ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་མོ་ཞིག་རེད། ད་ལྟ་ང་ཡ་ཕྱི་ལོགས་ཤིག་འགྲོ་ཡ་ར། ཡ་ཕྱི་ལོགས་ལ་ཁ་ཆེ་འགྲོ་ཡ་ལ་ན་ར། ཅ་ལག་རོ་ཏིས་ཅིག་ཉོ་བ་འགྲོ་ཡ་ཡིན། ད་ལྟ་ཨ་ནི་ང་ཅ་ལག་ཁྱེར་མང་མེད་ཡ། ད་ཁྱེར་མང་མེད་ལ་ཅ་ལག་བླུག་ས་མང་པོ་མེད་ཡ། ཅིག་གང་ལ་ཨ་ནི་དེ་ནས་ཕར་བྷས་འགྲོ། དེ་ནས་གནམ་གྲུ་འགྲོ་ར་ཡ། གནམ་གྲུ་འགྲོ་དུས་ཅ་ལག་ཀི་ལོ་མང་པོ་ཁྱེར་ཆོག་མེད་ཡ། ཀི་ལོ་15་ཙམ་པ་ཞིག་ཁྱེར་ཆོག་མེད་ཡ། འོ་འདི་ཡོད། ད་ག་ཤང་མ་ཟེར། ད་ནས་མང་པོ་ད་ཉོ་ཡ་མེད་ཡ། ཏིག་པེ་ཞིག་ཉོ་ཡ་མེད། ང་ཅ་ལག་ཁྱེར་ཐུབ་ས་མ་རེད་ཡ། སུ་ལ་ཡིན་ནའི་ཁྱེར་ཐུབ་ས་མ་རེད་ཅ་ལག་ཡ། ང་རང་དུག་ལོག་ར་མང་དྲགས་ཅིག་འདུག་ར་ཡ། འོ་འདི་ཡི་ཏིས་དཀའ་ལས་ཁག་པོ་འདུག་ཅིག་ང་ཌི་ཡར་ཇེ་ཀེ་ཊི་ད་དེ་དེ་རུ་ཉོས་ཡོད་པ། འོ་འདི་ཡི་ཏིས་ཅིག་དཀའ་ལས་ཁག་པོ་འདུག་འོ་འདི་ད་ང་དེ་ཕྱི་ལོགས་ཉི་མ་ཨིན་དེ་ཚ་བོ་འདུག་ཡ། ཕྱི་ལོགས་ལ་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་གི་འདུག་ཆུ། ད་ཨུ་རི་རུ་མཐོང་བ་འདུག་གི་སྐོར་ཤང་དེ། སྐྲ་གང་ས་དེ་གཏམ་བཤད་དེ་རྒྱབ་ལོ། ཚ་བ་ཚ་ཞིག་འདུག་འདི་ག་ལ་ཡ། ཏིང་ནས་ཆུ་བོ་རྣམས། ང་ཚོ་ནམ་རྒྱུན་འགྲོ་ས་དེ་ལ་རང་འགྲོ་དུས་ཤོཊ་ཀཊ་རེད་ཡ། དེ་ཡ། ཨ་ནི་ཕ་ཡི་ཚོང་ཁང་ལི་གི་ར་རྣམ་པ་ཚོ་ལ་སྟོན་གི་འདུག་གི་ཆུ་བོ་ར། ཚོང་ཁང་ལ་ཡ། ག་ཡིན་ལ་ན་ང་ཚོ་སྤྱི་བཏང་གི་ཡ་ནེ་པཱལ་ལ་ག་རེ་ཞིག་ན་རྒྱ་མི་ག་ཅིག་རྙིང་པ་རིགས་དེ་ཚོ་ཡ་གོང་ཁེ་དུ་ཡ། དེ་ལ་རྒྱ་མི་ག་ཅིག་འགྲོ་དང་ཨ་ནི། སྤོང་འགྲོ་དང་ཏིས་གོང་ཁེ་འགྲོ་ཡོད་སར་ཧང་མ་སོ་ཡ། ང་ད་ལྟ་ཞེ་དྲག་ལྟ་ཧ་གོ་མེད། ལྡི་ལི་ལ་ལྟ་ཏིས་ཅིག་གོང་ཆེན་པོ་དང་། དེ་ལ་རྒྱ་མི་ག་རྙིང་པ་དེ་ཚོ་ཏིས་ཅིག་ཁེ་འདུག་ཡིན་ནའི་ཌི་ཡར་གྱི་ང་ལ་ཨ་ནི་རྒྱ་མི་ག་རྙིང་པ་དེ་ལ་ཏིས་ང་ས་ད་ད་ཡོད་ན་མེད་ན་ག་ཡི་སི་ཊོག་ཡ། ང་ལྟ་ཡི་དེ་བྱས་ར་རྣམ་པ་ཚོ་སྟོན་གྱི་བྱུང་ར། ཉི་མ་ཚ་ཞིག་འདུག་ཨ་མ་ཨེ་འདི་ཉི་མ་ཚོ་ད་འགྲོ་ཤ་ཡ། ནང་དེ་དེ་ན་ཉོབ་འདི་འདུག་ཡ། འདི་ཡིན་བྱས་མི་འདུག་ད་ངས་ཚོང་ཁང་འདིར་བསྡད་ནམ་གྱི་ཚོང་ཁང་ཉལ་ས་འདིར། ད་ང་ཅ་ལག་ཉོ་བ་ལས་ཡིན་དེ་ལ། ཚང་བར་སོ་སོ་དེ། ད་མོ་ཅ་ལ་ཡོད་ཅ་ལག་ཚང་མ་ཡ། རྒྱ་མི་ག་ཡི་ཅ་ལག་ཚང་མ། དེ་ནས་ཕ་ཡ། རྒྱ་མི། ད་དེ་ལ་ཡ་ཏིས་ཤིག་གོང་ཁེ་རེད་ཡ། ཁོ་ཚོ་ག་ཅི་ཡ་ཡ་ཁ་ཆེ་ན་ན་ར། རྒྱ་མི་ག་ཅི་འགྲོ་ད་འདྲ་མི་འདྲ་འདུག་ཡ། ཨ་ནི་ཅིག་གང་ལ་ཧོལ་སེལ་འགྲོ་རེད་ལ་ཟེར་ར། ང་ཚོ་ནམ་རྒྱུན་ན་ཁ་འདི་ར་མེན་གཅིག་ལ་ཡ་སྒོར་མོ་200 210 20་ཡན་འདི་རེད་ཤག་མོ་ཙ་སྒོར་མོ་190་བཙོང་གོ་འདུག་ཡ། ཏིས་ཤིག་ཁེ་འདུག་ཨ་ནི་ད་ང་ཉོས་ཡ་ཡོ། ཌི་ཡར་གྱི་ད་འདྲ་མི་འདྲ་སྒོར་ལས་དངོས་གནས་ནས་འདི་རོ་ཚང་མ་ཁྱོ་དེ་འདི་འདྲ་ཁྱེར་ཐུབ་ས་མ་རེད་ཡ། ཨ་ནི་ཤེལ་ག་ཅི་དེ་ཚང་མ་གོང་ཁེ་དེ་དེ་ལ་ཡ། ཇི་ཏང་གི་ད་ཀྱང་ཁྱེར་ཐུབ་ས་མ་རེད་དེ་འདི་འདྲ་ཡ། ད་དེ་ནས་ག་རེ་ག་རེ་ཉོ་འོ་དུ་མི་འདུག་ཨ་ནི་ལྟ་ཡ་ཡིན། རྣམ་པ་ཚོ་སྟོན་དུ་བྱུང་ར། ཨོ་ད་ད་རང་ནང་འབྱོར་སོང་ར་ཡ། ནང་སླེབས་ནས་ད་ཕ་ནན་སྟོན་གོ་སོང་ད་ཚ་བ་ཡོད་ཚ་བོ། ནང་སླེབས་ར་སྙིང་སང་བྱས་ནང་ཏིས་ཅིག་ཚ་བ་ཅུང་བ་དུ་ཡ། ཕྱི་ལོགས་ད་དེ་འདྲའི་ཚ་བ་ཐུབ་པ་པ་རེད། ང་ཅ་ལག་དེ། འདི་ཉོས་ར་ད་འདི་ད་ཀི་ལོ་ཡ་ཡ་ཕལ་ཆེར་5་མ་ཟིན་བཟོས་སར་ད། ཇི་གོ་ཨོ་སི་དུ་ཡ་ལྔ་བཞི་བཟོས་སར་ད་ཀི་ལོ་4་ཡ། བཞི་འགྲོ་བཟོས་སར། ངས་རྣམ་པ་ཚོར་སྟོན་འོ་ར་ག་རེ་ག་རེ་ཉོས་མེད། ད་འདི་ག་སི་དུ་ར། ངས་རྙིང་པ་འདི་ག་སི་དུ་ར་ཡ། ཇི་གོ་ད་ཨོ་སི་དུ་ད་ལོ། ཨ་ནི་གཅིག་གང་ལ་སྒོར་མོ་ག་ཚོད་འགྲོ་ས་ན་2650་འགྲོ་སི་ཡ། ད་ཌི་ཡར་གྱི་མངགས་རྒྱུ་འགྲོ་རེད་ར། ཨ་ནི། གང་ཞིག་ད། འོ་འདི་གི་ཅ་ལག་འཁྱེར་ས་མི་འདུག་ཡ། ཡོད་དཀའ་ལས་འདུག་ཡ། ད་དྲང་པོ་བཤད་ན་སུར་ཀེས་ནང་ལ་ང་རང་ཅ་ལག་ཚང་མ་ཡ་སུར་ཀེས་སྐོར་ལ་ཀི་ལོ་15་པ་ཞིག་འཁྱེར་ཆོག་མ་རེད་ར། ག་འདི་སི་འཁྱེར་འོ་མ་རེད། འོ་འདི་གཞན་དག་ད་འཁྱེར་ངེས་ད་ཡོད་དྲུག་འདུག་ར། དངོས་གནས་ལས་ཉོས་ལ་ཁ་མི་འདུག་ད། རྒྱ་མི་རྙིང་པ་ཚོ་གོང་ཁེ་བོ་ད་ཉོས་ན་ཁ་མི་འདུག་ད། ཅ་ལག་བླུག་ས་མི་འདུག་ཡ། ཡོད་དཀའ་ལས་འདུག་འོ་འདི་ཁོ་རང་ད་ཏིས་ཏིས་ཉོས་ཉོས་བྱས་ཡིན་པ། རྗེས་ཁ་ལ་སི་ད་ང་ཕིང་ཉོས་ལ་སི་ར། ཕིང་འདི་ཡིན་མེད་ཧང་མ་སི་ད་འདི་ད་འདྲ་བོ་མེད་ཀྱི་རོ་ཞིག་འདུག་ར། ནམ་རྒྱུན་གཞན་པ་ཞིག་ལིག་ད། ཕིང་ནང་པོ་རྒྱ་མི་ག་ཅིག་སྒོར་མོ་300་རེད་ཤག་ངས་གཅིག་པ་ཞིག་ཉོས་མེད་ཡ། ད་རྟགས་མཚན་བྱས། ཕ་ནན་ཕོན་བཏང་ཡི་འདྲེ་ལ་འགྲོ་མི་འདུག་ཡ། ངས་པེ་ཤ་མེད་ན་གང་ཞིག་ཕོན་ནང་ལ་ཡ། ནང་ལ་ད་ཝའི་ཕའི་ར། ཕིང་གཅིག་ཉོས་ཡོད་ར། རྒྱ་མི་ཆི་ལི་ད་ང་རང་དགའ་བོ་ཡོད་ར། ད་ག་ནང་ལ་གཅིག་རང་ཞིག་ཉོས། དེ་ལས་སྒོར་མོ་300་རེད་ཤག་པེ་ཀེ་གཅིག་ལ་སྒོར་མོ་300་རེད་ཤག་ཨ་ནི། ཕྱུ་ར་ཡིན་དེ་རྐང་ཁ་ཤས་ཉོས་ཡིན་པ། ཕྱུ་ར་ཡིན་དེ་རྐང་ཁ་ཤས་ཉོས། ཕྱུ་ར་དེ་ལ་སྒོར་མོ་150་རེད། 180་རེད་ཅིག་རེད། པེ་ཀེ་གཅིག་ལ་ཡ། པེ་ཀེ་གཅིག་འདི་ག་མ་ཞིམ་འདུག་ད། ད་འོ་དེ་ཡ་མི་ལ་སྟེར་ཤག་མི་རྙིང་པ་སྟེར་རྐང་གཉིས་གསུམ་ཞིག་སྤྲད་མི་འདུག་གཞན་པ་ཧོར་མི་འདུག་ཡ། འོ་དེ་ལས་ཁྱེད་ཡོད་ན་ངས་ཁྱེར་ས་རེད་ཡ། ཁྱེད་ཧོར་མི་འདུག་ཡོད་དཀའ་ལས་འདུག་འོ་དེ་ཡི་དེ་རྐང་གཉིས་གསུམ་ཞིག་སྤྲད་མི་འདུག་ཡ། ཕྱུ་ར། ཨ་ནི། ད་ཚང་མ་འདྲེས་རེད། འདྲེས་རེད། ཨེ་འདི་རོ་གོ་ལ་སི་རྒྱ་མི་ག་ཅི་རྙིང་པ་ཨེ་འདི་ཡ། ཨེ་འདི་གོ་ས་ར། ཨ་ནི་ངེད་ཀྱི་ཨེ་འདི་རོ་ག་ཚོད་ཉོས་རེད། གཉིས། གསུམ། བཞི། ལྔ། དྲུག་བདུན། ཨེ་འདི་བདུན་ཞིག་ཡོད་ར། ལྗིད་ཁོག་ཡོད་ར། ད་དེ་ཚོ་ལ་ལྗིད་ཁོག་ཨོ་སོ་ར། འོ་འདི་ཡང་མང་པོ་ཉོས་མེད། འདི་ད་ང་ཁེ་བོ་རེད་ཤག་སྒོར་མོ་100་རེད་ཤག་ཡ། ཁ་མི་འདུག་རྒྱག་ཚོད་ཉོས་ན་འགྲིག་འདུག་ཡ། རྒྱ་གར་ལ་གོང་ཆེན་པོ་ཡོད་པ་ད་དེ་ལ། འོ་འདི་ཉོ་ཆུ་ལ་ཡང་ཉོ་ངེས་ཐོན་ན་ཉོ་ཡིན་པ། འོ་འདི་འདི་རུ་ཅི་རེད་ཤག་ཨ་ནི་ཁོ་ཚི། ཁོ་ཚི་འོ་འདི་དེ་ཡང་མང་པོ་ཉོས་མེད་ཡ། འོ་འདི་རྐང་ལྔ་སྤེ་ཤལ་ཉོས་མེད། ད། དེ་འདི་རྐང་ལྔ་སྤེ་འོ་འདི་ཁེ་བོ་རེད། གཅིག་ལ་སྒོར་མོ་100་རེད་ཤག་ཁེ་བོ་རེད་ཤག་ཨ། ནི་ངས་འོ་འདི་པ་ཉོས་མེད། ག་ཡིན་ན་ང་བླུགས་ས་མི་འདུག་བླུགས་ས་ཡོད་ན་ད་ངས་དངོས་གནས་ནས་ད་ཁོ་ཚོས་འདི་འདྲས་འདུག་ད། སྦག་ས་འོར་ཁྱེར་ནས་ལས་སར་ག་ཡིན་ན་ཁེ་འོར་ད་དེ་ཚོ་སྦག་ས་འོར་ཉོན་ཁྱེར་ནས་ལས་སར་ད་ཁ་ཅོ་བླུགས་ས་མི་འདུག་ཡ། འོ་འདི་དཀའ་ལས་འདུག་འོ་འདི་འདི་རུ་ཞིག་ཉོས། གཉིས་པ་འདི་སུ་ཞིག་ཉོས་མེད་ཡ། ཨ་ནི་སྒོར་མོ་200་200་ལ་དེ་ཞིག་སྒོར་མོ་2000་ཚང་སུ་འགྲོ་སོ། ད་2650་སུ་འགྲོ་སོ། ད་འོ་འདི་འདི་རུ་རེད། ཨ་ནི་ད་ལྟ་སྤོང་འདི་མི་འདུག་ཡ། སྟབས་སྡུག་ག་ཅིག་ལ་ཨ་ནི་མོ་བ་ཚོང་ཁང་ལ་གལ་སྲིད་མོ་ཚོང་ཁང་སྤོང་རོ་ཡོད་ན་ངས་སྤོང་ཉོ་བསམ་ས། ཨ་ནི་ཚང་མ་ལས་ཀ་གཅིག་ལ་ཚར་འགྲོ་གི་ར་ཡ། འོ་འདི་ད་སྤོང་རང་མ་ས། ཨ་འཇུ་ལ་ད་ཡི་རེ་བྱས་ཡིན། རྣམ་པ་ཚོ་ད་ད་རིང་ང་ཅི་ཤོ་པིང་འདི་ཨ་ནི་དེ་ག་ཙམ་ཨ་ནི་འདི་ཕྱིན་ར། རྣམ་པ་ཚོ་སྟོན་ནས་འཇུ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་གཟའ་ཉི་མ་རེད་ར་ཡ། ད་ང་ཡི་བློག་དེ་ཀོན་ཊི་ནིའུ་མགྱོགས་པོ་མགྱོགས་པོ་ད་ཀོན་ཊི་ནིའུ་ལེན་གྱི་ཡོད་ར། རྣམ་པ་ཚོ་ལ་དགོངས་འགལ་མེད་ཞུ། ཁ་ཅིག་ན་དོགས་ལོ་གཅིག་རང་འགྲོ་མཐོང་དེ་གོ་ར་ཡ། ཧོན་དེ་གི་རེད་ར། ཨ་ནི་ཏིས་ཀ་ཀེམ་ར་ཏིས་ཕྱིན། ཨ་ནི་དེ་རིང་ག་རེ་ལབ་ན་ཡ། ད་ལྟ་ང་ཉིན་གུང་ཁ་ལག་ཟ་ཡ་ར་ཚོད་དང་པོར་བཞག་ཨ་ནི་ད་ལྟ་ཅཊ་ནི་ཅིག་བཟོས་ཡིན་པ། ཨ་ནི་འབྲས་དང་དེ་ཤ་ཏིས་ལྷག་ཤི་ར། འུན་ཚང་མ་ཨ་ནི་རང་རྒྱ་ཟ། ཨ་འདི་ག་ཅཊ་ནི་སི་པན་ལྗང་གུ་ཞིག་བཟོས་དེ་ཡོད་ར། སི་པན་ལྗང་གུ་བཟོས་བཟོས་དུས་ད་ངས་རྣམ་པ་ཚོ་ལ་ཏིས་སྟོན་དགོས་བསམ་སི་ར། ཨ་ནི་ཁ་ལག་བསམ་སི་ལག་པ་ཡ། འདི་ཡ་ཡ་ཁ་ལག་རེད། ད་འབྲས་རེད། ད་ང་ད་ལྟ་ཡ་གཟའ་ཉི་མ་རེད་རེད། འདི་ཡ་འབྲས་ལ་ཞོགས་པ་ནས་ཕོན་བཏང་དེ་ར། Good morning, good morning ལ་ནམ་རྒྱུན་རྟག་པར་སླེབས་འོ་རེད། Good morning ད་ག་མི་འདུག་ར། ད་སླེབས་སི་ར་ཡ། ཨ་ནི་ཕར་བཏང་ཚུར་འོང་ཆེ་ཆེ་ནས་ངས་ཕོན་བཏང་ཆུ་ཚོད་ད་10་བ་དེར་མ་ཕོན་བཏང་ཕོན་གཅིག་འགྲོ་མི་འདུག་ཡ་ཡ། མེ་སེ་ཇི་ཁ་ཤས་བཏང་ནས་འགྲོ་མི་འདུག་ད་ང་ཚོ་འགྲོ་ཚར་ན་ཡ་ཊིག་གཉིས་རུ་རྒྱག་ཡ། ཊིག་གཅིག་དེ་རང་བསྡད་ཤི་ར། ད་ང་སེམས་པ་ཞེད་སི་ཡ། ཁ་ལ་ང་ཚོ་ཕོན་ད་བཏང་ཆོག་མ་རེད་ཡ། དེ་ད་ང་ཚོ་ཕོན་བཏང་ཆོག་མ་རེད། ནེ་པཱལ་ལ་ཡོད་ར་ཡ། ནེ་པཱལ་ལ་ཡོད་དུས་ཕོན་བཏང་མ་ཆོག་དུས་ཨ་ནི་ཏིས་ཀ་ངས་ཅཊ་ནི་ཚིག་འགྲོ་འགྲོ་འགྲོ་བྱེད། ངས་ཅཊ་ནི་འདི་ཟེར་དེ་ར། དེ་ས་ཆུང་ཆུང་ཞིག་ནང་ཟེར་དེ་ཡ། དེ་ཆུང་ཆུང་དང་ལྡན་པ་རེད། ཅཊ་ནི་ཅིག་བཟོས། དེ་འདི་རེད་ད་ར། ད་ཅཊ་ནི་བཟོས་དེ་ར། ཨ་ནི་སྐད་ཆ་ཆེ་བ་ཆེ་བ་བླངས་འདུག་ཟེར། ད་རེས་ངས་ཕོན་བཏང་ཕོན་བཏང་ཕོན་ཅི་འགྲོ་ང་ཡོད་སེམས་ཁྲལ་ལངས་གི་འདུག་ཡ། དྲང་པོ་ཤོད་སྤྱི་བཏང་ང་སྔོན་མ་ནས་ཨེ་འདི་ཡིན་ཡ། ད་ཁ་ལོ་རེ་ངས་བློག་སྔོན་མ་རྙིང་པ་ལྟ་དེ་ངས་ཡིན་ཧ་གོ་གོ་རེད་ཡ། ང་ཡི་དྲང་པོ་ཤོད་ར་ཡ། ཕོན་ག་ཚོད་བཏང་ནས་ཕོན་མ་རྒྱག་ཕོན་མ་འགྲོ་ཕྱིར་ར་སེམས་པ་ལངས་ན་སེམས་ཁྲལ་ཡོད་ལངས་གི་འདུག་ར། གཅིག་པ་གཅིག་རྐྱང་འབྲེལ་བའི་ང་ཡ་ཡ་ཕྱི་ལོགས་འགྲོ་འགྲོ་དུས་འབྲེལ་ཕོན་བཏང་གི་ར། ཕོན་མ་རྒྱག་ར་འབྲེལ་སེམས་ཁྲལ་ལངས་གི་ར། ཧུན་འགྲོ་རེད་ར། ང་ག་བ་འགྲོ་ནས་ཕོན་ཁྱེར་ནས་རྒྱུ་བ་ལས་འབྲེལ་ཡོད་དུས་ད་ག་ཡ་མ་ར། ཕོན་བེད་སྤྱོད་མེད་ར་ཡ། ཕོན་ག་ག་ཚོད་གཡུག་ཤེས་ཡོད་ཡ། འབྲེལ་མེད་དུས་ཡ་ང་ད་གཞིས་ཆགས་ལས་དུས་ཨུ་ཏི་པ་ལ་དེ་མར་འགྲོ་བྱེད་དུས་རྟག་པ་ཕོན་ཁྱེར་ནས་འགྲོ་ར། ད་ཁ་ཅིག་ན་ཁོ་ཕོན་མེད་ན་སྐྱག་ཆུ་ཆུ་གོ་ར། ད་འོ་འདི་འདི་འགྲོ་འབྲེལ་ཁོ་རང་གིས་བསམ་བློ་བཏང་དགོས་ར། དངོས་གནས་ན་ང་ད་ད་རིང་ནེ་རོ་མེ་ས་འགྲོ་གི་ཡོད་འགྲོ་ཅིག་ང་མེ་ས་བཞག་ན་ཁ་མི་འདུག་ཡ། ད་འདི་ང་སེམས་ཁྲལ་ཉུང་བ་ལབ་གི་ར། ངས་འབྲེལ་སྔོན་མ་འདི་གི་ད་ཕོན་མཚམས་མཚམས་མ་འགྲོ་ད་ང་ཡོད་སེམས་ཁྲལ་ལངས་གི་འདུག་ཨ་ནི་ཁྱེད་རང་ང་ལ་མ་འགྲོ་ངས་ནི་ང་ལ་མེ་སེ་ཇི་ཅིག་བཞག་ཨ་ནི་ཁྱོད་རྒྱུ་བ་འགྲོ་ལབ་གི་ཡོད། ནམ་རྒྱུན་བྱེད་དགོས་ར། ད་ད་རིང་ཡང་བྱེད་མེད་བྱེད་མ་སོང་ད་ཡ། ད་ང་ཡོད་སེམས་ཁྲལ་ལངས། ཅི་གང་ལ་ཡ་ཉིན་རྗེ་ཁོ་ཚོ་ད་དམག་མི་ར་ཡ། སྐ་ཕྱི་ལོགས་འགྲོ། ཨ་ནི་ཡ་ཡ། ཅི་གང་ལ་ཁོ་ཚོ་དམག་མི་ར་ཡ། དམག་མི་ཡིན་དུས་ད་ཏིས་རྔམ་སྐྲག་སྐྱེ་གི་འདུག་ཅི་གང་ཁོ་ཚོ་དམག་མི་ཡིན་དུས་དམག་མི་ཡིན་དུས་ད་ང་རྔམ་སྐྲག་སྐྱེ་གི་འདུག་དམག་མི་ཚོ་ད་ལས་ཧ་བྱེད་ད་ཏིས་ད་ང་ཧ་གོ་ར། ང་ར་ཡིན་ཉི་མ་དམག་མི་རེད། ང་ར་ཧ་གོ་ར། ཡིན་ནའི་བས་ང་ཡོད་སེམས་ཁྲལ་ལངས་ས། ད་ང་ད་ལྟ་ཡོད་སེམས་ཁྲལ་ལངས་དེ་ཤི་ཡ། འབྲེལ་ཁར་ཅི་བལྟས་ན་འབྲེལ་ད་སྡུག་ག་འགྲོ་ཅི་ད་མ་བྱུང་ན་འགྲོ་བསམ་གི་འདུག་ཡ། ག་ཞིག་ད་ཡང་ན་ཚ་རོ་བྱུང་རེད་འགྲོ། འདྲ་མི་འདྲ་སེམས་པ་བསམ་ཡ་བྱོས། ད་ང་ནི་ཡང་ནམ་སང་ནེ་གེ་ཊིབ་འགྲོ་ཤོར་གི་འདུག་ར། འོ་འདི་ཞིག་ད་ང་ད་རེས་ཡོད་སེམས་ཁྲལ་ལངས་དེ་ཤ། སེམས་པ་སྐྱོ་བོ་ཅིག་སེམས་ཁྲལ་ཅིག་ཊེན་ཤན་འགྲོ་ཅིག་ཆགས་དེ་ཤ། ཡོད་ཊེན་ཤན་འགྲོ་ཆགས་དེ་ཤ། སེམས་པ་ནང་སྐྱོ་བོ་མི་སྐྱོ་རོ། ད་ཀུ་ཅི་ད་འབྲེལ་གི་ང་ལ་མེ་སེ་ཇི་འགྲོ་ལེ་ཡང་ཕོན་འགྲོ་ལེ་རོ་བྱས་ན་འགྲིག་ས་རེད་ཡ། དེ་ངས་སྤུན་ཀྱག་བུ་མོ་ལ་ཡིན་པ། ང་དེ་ནས་ཕོན་བཏང་ཡ་ཡོད་མ་ར་ཡ། ནེ་པཱལ་ཡིན་དུས་ནེ་པཱལ་ག་ཅིག་རྒྱ་གར་ལ་ཕོན་བཏང་ཡ་མི་འདུག་པེ་ཤ་ཁོང་ཆུང་པོ་འགྲོ་གི་འདུག་ཡ། འོ་འདི་ད་ངའི་སྤུན་ཀྱག་བུ་མོ་ལ་ཡིན་པ། ཀུ་ཅི་འབྲེལ་ག་ཅིག་ནམ་བར་ང་ལ་ཕོན་ཅིག་བཏང་ད་ལེ། ཝ་ཙེབ་ནང་མ་བཏང་ལེ། ཝ་ཙེབ་ད་འགྲོ་གི་ཁོར་མི་འདུག་ལེ་པ། ཨ་ནི་ནམ་བར་ཁོ་རང་ང་ཅིག་ཀོལ་བྱེད་ཡ་ལེ་པ། མོ་ཕོན་བྱེད་དུས་ཕོན་བྱེད་འགྲོ་གི་མི་འདུག་ལ་ཟེར་ཡ། ད་འོ་དེ་ཡོད་རྔམ་སྐྲག་སྐྱེ་གི་འདུག་ཡ། ད་དེ་མེ་སེ་ཇི་དེ་ག་ཡིན་ན་རྗེས་ལ་ང་ཕོན་སླེབས་ན་ཨ་ནི་ངེད་ཀྱི་རྣམ་པ་ཚོར་ལབ་ར། ད་ལྟ་ཕོན་མ་སླེབས་བར་དུ་ང་སྐད་ཆ་དེ་ཡིན་ར། ཨ་ནི་རྗེས་ལ་ཡ་ད་འབྲེལ་གྱི་གལ་སྲིད་ངས་བརྙན་ཐུང་དེ་འབྲེལ་ལྟ་ག་བྱེད་ན་འབྲེལ་ཁྱེད་རང་ང་ཅིག་ཨེ་ཁོན་ལྟ་ག་བྱེད་ན་ཡ་ར། འབྲེལ་ཀུ་ཅི་ད་རྗེས་མ་ནི་ཕོན་ག་རེ་འདི་བྱས་ནས་ག་བ་འགྲོ་ཡིན་ནས་ག་བ་ཏྲ་སི་ཁྱེར་ན་ཡ་ང་ལ་མེ་སེ་ཇི་ཅིག་བཞག་ནས་འགྲོ་ན་འགྲིག་ས་རེད་ལ་ཡ། ང་འདི་ག་སེམས་ཁྲལ་ལངས་མ་བཅུག་ད་ལ་ཡ་ར། ང་ཧ་གོ་ཡ། འབྲེལ་ཧ་གོ་ར། ཆུང་ཆུང་ཅིག་ལ་སེམས་ཁྲལ་ཆེ་ཆུང་ཆུང་རེད་ད་ར། ང་ཆུང་ཆུང་ཅིག་ལ་སེམས་ཁྲལ་ཡོད་ཕྱིན་ད་ང་ས་དེ་ག་ནས་སེམས་ཁྲལ་རོ་ཅིག་སླེབས་དེ་ཤི་ར། འདི་སེམས་པ་སྐྱིད་པོ་མི་འདུག་ཕོན་མ་སླེབས་པ་ནང་སེམས་པ་སྐྱིད་པོ་མི་འདུག་ཡ། སོ་ད་ང་ཁ་ལག་བཟོས་དེ་ར། ཁ་ལག་དེ་དེ་བྱས་ཨ་ནི་འབྲེལ་གྱི་ཕོན་སྒུག་དེ་ར། འབྲེལ་མགྱོགས་པོ་མགྱོགས་པོ་ཕོན་སླེབས་ཀྱི་ཨ་ནི་རེ་བ་ཡོད། ཨ་ནི་སྐད་ཆ་ཨ་ནི་སྡུག་པ་འགྲོ་འདི་མ་ཁོ་གི་ང་རེ་བ་ཡོད་ལ་ར། ཨ་ད་ཀུན་ཏན་རྣམ་པ་ཚང་མ་མཉམ་ཀུན་ཏན་ད། ཨོ་ད་ད་རང་ཡ་ཡ་ཆུ་ཚོད་འདིར་ཤི་ར། ཆུ་ཚོད་རྒྱ་གར་ཆུ་ཚོད་3་པ་རེད་ཤི་ར། ཆུ་ཚོད་3་པ་ལ་ཏག་ཏག་འབྲེལ་ཕོན་སླེབས་ཤི་ར། ད་དེ་སེམས་པ་དགའ་ཐིང་ཆེ་ཤི་ར་ཡ། ད་ང་ཚོ་ནེ་པཱལ་ལ་3་དང་སྐར་མ་15་རེད་ཤག་ ད་ར་ཕོན་ལས་སི་ར་ཁོ་སྙིང་རྗེ་ཧོབ་ཏ་མེ་ལ་འགྲོ་ཡིན་ལ་སི་ར་ཨ་ནི་འདི་རོ་ཞིག་ལ་སི་ར། འོ་འདི་ངས་ལན་པ་ཧོབ་ཏ་མེ་འགྲོ་ནས་ང་ལ་ཕོན་མེ་སེ་ཇི་འགྲོ་བཏང་འགྲོ་བྱེད་ན་བཞག་ན་འགྲིག་འདུག་ལས་ང་ཡོད་སེམས་པའི་ལངས་སི་ད་ལན་པ་ང་ད་དྲན་པ་འོ་ཅེ་ཧོབ་ཏ་མེ་ཐོན་འགྲོ་གྲོགས་པོ་དེ་ཚོ་འགྲོ་ལེགས་འདུག་ས་ཆུ་རྒྱག་ག་འོ་འདི་འགྲོ་ཡིན་ལ་སི་ཡོ། འོ་འདི་ད་ཧ་ཅེ་མ་ཅེ་ད་ཁོ་རང་བདེ་བོ་བདེ་རྐྱང་རེད་ཤག་ངས་ལས་ཁྱོད་རང་ཐང་པོ་ཡིན་ན་འགྲིག་གོ་རེད་ལས་པ་ན་ད་ཁོ་ཁ་ལག་ཟ་ལས་ཤི་ར་བདེ་བོ་ཐང་པོ་རེད་ཤག་ཡིན་ན་ང་སེམས་ཁྲལ་དཔེ་ལངས་སི་ར་ཡ་ད་སེམས་ཁྲལ་ལངས་ཡིན་ར་སོ་སོ་མི་སུ་ཡིན་ནའི་ཚང་མ་ད་སེམས་ཁྲལ་ལངས་ཡིན་པ་ར་ཡིན་ན་ང་ད་སེམས་ཁྲལ་ཡོད་ལངས་སི་ཡ་ད་ང་ད་འགྲིག་ཤག་དཔེ་དགའ་བོ་བྱུང་སོང་ད་དངོས་གནས་ངོ་ར་ཏིས་ཅིག་སེམས་པ་ཏིས་ལྷོད་ཡངས་འགྲོ་ཆགས་སི་ཡ། ཨོ་ད་ཡ་ཡ་ཨ་ཅེ་ཁོང་ཚང་མ་ལས་ཀ་འགྲོ་སོང་ད་ར་ཆུ་ལོག་རླུང་པོ་ཨིན་དེ་ཤིན་ཚོ་རྒྱ་དེ་ཤི་ང་ནང་ལོགས་བསྡད་བསྡད་པ་ཧོར་རོ་ལ་དེ་ཤི་ར་ཡ་དེ་རིང་གནམ་གཤིས་དཔེ་ཁ་ལ་བར་ད་ནང་ངུ་རོ་ཆ་དེ་ཤ་ཨ་ནི་གྲང་མོ་རོ་ཆ་དེ་ཤི་ར་སྐྱུ་རོ་ཆ་དེ་ཤི་ནམ་རྒྱུན་ཚ་བ་ཚ་བོ་ད་22་ཡིན་ནས་ཡོད་ཚ་བ་ཚ་བོ་ཆ་ཤི་ཡ་དེ་ལ་ད་ངས་རྣམ་པ་ཚོ་ཆུ་ལོག་ཅིག་སྟོན་འོ་ར་ག་དེ་ར་ཆ་དོ་མེད་ད་གནམ་གཤིས་ད་ལོ། ད་གནམ་གཤིས་ཆ་དེ་ཤི་རླུང་པོ་ཡོད་རྒྱ་དེ་ཤི་ཡ་ཨ་ནི་འབྲུག་སྐད་རྒྱ་རེད་ཤ་ད་ཆར་པ་རྒྱ་རེད་ཤ་ཕལ་ཆེར་དེ་གནམ་ཚང་མ་ནང་ངུ་ཆ་དེ་ཤི་ད། ད་ཤིན་ཚོ་ཁྲེ། ད་ད་ལོ་སེམས་པ་སྐྱོ་ཏོག་ང་ག་འདི་བསྡད་ཤི་ད། གོ་ཆུན་ཆུ་ཤི་པེ་ར་ཡ་ཨ་ནི་ད་བསྟན་པ་གནམ་གཤིས་ག་འདི་ཏོ་མི་བསྟན་པ། གནམ་གཤིས་ཡོད་གྲང་མོ་བསྟན་འདི་ཤི་ཡ། ཨ་མ་སྐྱོ་བ་གནམ་གཤིས་ཡོད་སྐྱོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་ང་ཚོ་རེ་ཕིའུ་ཇི་རེད།